སུད་སིར་བོད་ཀྱི་གློག་བརྙན་དུས་ཆེན་ཐེངས་12པ་དེ་ཟླ་འདིའི་ཚེས་9ནས་12བར་ཉིན་གྲངས་བཞིའི་རིང་ཛུ་རིག་གྲོང་ཁྱེར་གྱི་ཁོ་སི་མོ་སི་གློག་བརྙན་ཁང་དུ་སྲུང་བརྩི་གནང་སོང་། ཐེངས་འདིར་བོད་ཕྱི་ནང་གི་བོད་མིའི་གློག་བརྙན་བཟོ་སྐྲུན་པ་བདུན་གྱིས་ཕབ་སྐྲུན་བྱས་པའི་བཙན་བྱོལ་ནང་གི་གློག་བརྙན་ལྔ་དང་། བོད་ནང་གི་གློག་བརྙན་གཉིས་བཅས་ཁྱོན་གློག་བརྙན་བདུན་ཁོ་སི་མོ་སི་གློག་བརྙན་ཁང་དུ་མི་མང་ལ་གཟིགས་འབུལ་གནང་སོང་བ་དང་། གཞན་གློག་བརྙན་ཆེད་ལས་པ་སོགས་གདན་འདྲེན་བྱས་ཏེ་བོད་ཀྱི་གློག་བརྙན་སྐོར་ལ་བགྲོ་གླེང་ཡང་གནང་སོང་། ད་རེས་བོད་ཀྱི་གློག་བརྙན་དུས་ཆེན་གོ་སྒྲིག་པའི་གྲས་སུ་ཡོད་པའི་འཇིགས་མེད་རི་སེར་ལགས་ཀྱིས་ཐེངས་འདིའི་གློག་བརྙན་དུས་སྟོན་དང་འབྲེལ་བའི་ཐད་ལ་འགྲེལ་བརྗོད་གནང་དོན། ད་དངོས་གནས་དོ་སྣང་ཡག་པོ་འདུག་ང་ཚོས་ཀྱི་ཞེ་པོ་ཅིག་ཁྱབ་བསྒྲགས་ག་ས་དྲིལ་བསྒྲགས་ཞེ་པོ་ཅིག་བྱས་པ་མི་འདུག་ད་དེ་གློག་བརྙན་དེ་དུས་རབས་21པ་གི་ག་ས་རིག་གཞུང་ཅིག་ཡིན་ཙང་དེ་ལ་དོ་སྣང་ཤུགས་ཆེན་པོ་བྱེད་མཁན་ཅིག་མང་པོ་ཞེ་པོ་ཅིག་ངས་སྔ་མ་ནས་དེ་ལ་ཡོད་རེད་བསམ་གྱི་འདུག་དེ་ནས་གློག་བརྙན་དུས་ཆེན་འདིར་ཕེབས་པའི་ཕྱི་ནང་གི་ལྟད་མོ་བའི་ཁྲོད་ནས། ཕྱི་ཚེས་ཚང་བློ་བཟང་ལགས་ཀྱིས་བོད་ཀྱི་གློག་བརྙན་ལ་བལྟས་རྗེས་རང་གི་མྱོང་ཚོར་བརྗོད་དོན། ད་ཚེ་ན་སྤྱིར་བཏང་ང་ནམ་རྒྱུན་གློག་བརྙན་དེ་བ་Tibet Film Festival ཐེངས་མ་མང་པོ་སླེབས་ཚར་ཡིན་རེད་བ། ཨ་ནི་ལྟད་མོ་དང་པོ་དེ་དེ་རེད་དོ། ད་ལྷ་ཕེབས་དེ་རུ་སྐོར་དུ་དོ། འོ་དེ་སྤྱིར་བཏང་ང་ཚོ་གསར་འགྱུར་བརྒྱུད་ལམ་ནས་ཏོག་ཙམ་ཐོན་མྱོང་ཡོད། ཨ་ནི་ཏོག་ཙམ་མཐོང་མྱོང་ཡོད་རེད་བ། ཨ་ནི་དེ་རིང་དེ་ཆ་ཚང་དེ་བསྟན་སོང་བ། འདི་དང་པོ་ལྟད་མོ་བསྟན་དེ་གི་རེད། དངོས་གནས་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་སོང་། དངོས་གནས་ག་ཚོད་རེད། དེ་འདྲས་ཡིད་མ་ཆེས་རོགས་ཟེར་བ། ཨ་ནི་དེ་ག་ཚོད་རེད། ཆོས་ལུགས་ཐོག་ནས་ཅིག་དབྱེ་བ་མེད་པ་སོགས་ལ་ཟེར་བ། ནང་པ་དང་ཨ་ནི་ཁ་ཆེ་རོགས། ད་ཁ་ཆེ་བུ་མོ་ནང་པ་ལ་རྦད་འགྱུར་འགྲོ་གི་འདུག་འདི་ད་ཨ་ནི་དམིགས་བསལ་གྱི་ཁོ་རང་ད་གཙོ་བོ་ཐ་མ་ཐ་མ་དེ་ལ་སྐུ་མདུན་མཇལ་ཁ་བཅར་སོང་བ། སྐུ་མདུན་མཇལ་ཁ་བཅར་དེ་ག་རེད། འདི་ཧང་སང་ཡ་གི་དེ་རེད་ཤག་དེ་བཞིན་ཁོང་གིས་བཅར་འདྲི་འདི་བརྒྱུད་ནས་བོད་ཀྱི་གློག་བརྙན་དུས་ཆེན་གྱི་གོ་སྒྲིག་པ་ཚོས་དཀའ་ལས་འདི་འདྲ་ཞིག་བརྒྱབ་ནས་གཞོན་སྐྱེས་ཚོ་ལ་སྡིངས་ཆ་བསྐྲུན་ཏེ་གོ་སྐབས་གནང་བ་དཔེ་མི་སྲིད་པའི་ཡག་པོ་མཐོང་སོང་ཞེས་བསྔགས་བརྗོད་ཀྱང་གནང་སོང་བ་མ་ཟད། ང་ཚོས་ཀྱང་རྒྱབ་སྐྱོར་བྱེད་རྒྱུ་དང་མཉམ་ཞུགས་གནང་རྒྱུ་ཀྱང་ཧ་ཅང་གལ་ཆེན་ཡིན་སྐོར་ཁོང་གིས། འདི་འདྲའི་ཁོ་རང་ང་ཚོ་བོད་པའི་གི་སྟེང་ལ་རྒྱབ་སྐྱོར་ཡག་པོ་ཤུགས་ཆེན་པོ་བྱེད་ཐུབ་པ་ཡིན་ན། ཁོ་རང་ཚོ་ནས་མ་འོངས་པ་ལ་འདི་རྒྱལ་སྤྱིའི་ནང་སླེབས་ཀྱི་རེ་བ་ཆེན་པོ་ཡོད་རེད་བསམ་གི་འདུག་དེ་ཡིན་ཙང་ད་རེས་དེ་Tibet Film Festival ཁོ་རང་ཚོ་གི་གོ་སྒྲིག་གནང་དཔེ་མ་སྲིད་དགའ་པོ་བྱུང་སོང་། མུ་མཐུད་ནས་ང་ཚོ་རྒྱབ་སྐྱོར་ཞུ་ཡ་ཡིན་རོགས། མུ་མཐུད་ནས་ད་ག་རང་གནང་རོགས་གནང་ཞུ་ཡ་ཡིན་ཨོ། ཐེངས་འདིར་དུས་ཆེན་འདིར་ཕེབས་པའི་ལྟད་མོ་བ་རི་བུ་བློ་ལྡན་ལགས་ཀྱིས་གློག་བརྙན་སྐོར་གྱི་མྱོང་ཚོར་འདི་ལྟར་གསུངས། རྣམ་དཔྱོད་བེད་སྤྱོད་གནང་ནས་ཨ་ནི་ཅིག་གློག་བརྙན་བཟོ་སྐྲུན་བྱེད་ཡ་འདི་དེ་འདྲའི་ཐོག་ལ་ཡང་ང་ཚོ་བོད་པ་གཞོན་སྐྱེས་ཚོ་གི་གློག་བརྙན་དེ་འདྲའི་ཐོག་ལ་ཡང་ཅིག་འབད་བརྩོན་གནང་གི་ཡོད་པ་དེ་ཤེས་པ་ཅིག་ཞེ་དྲག་དགའ་པོ་བྱུང་སོང་། བོད་ཀྱི་གློག་བརྙན་དུས་ཆེན་འདི་ནི་རྡ་རམ་ས་ལ་གཙོས་པའི་སུད་སི་དང་འཇར་མ་ནི། དེ་བཞིན་དབྱིན་ལན་སོགས་ཀྱི་ནང་ལོ་ལྟར་སྲུང་བརྩི་གནང་བཞིན་ཡོད་ན་ཡང་། ད་ལོར་རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་རྡ་རམ་ས་ལར་བོད་ཀྱི་གློག་བརྙན་དུས་ཆེན་ཚོགས་ཐུབ་མེད་པའི་གནས་སྟངས་ཐད་དུས་ཆེན་གོ་སྒྲིག་པས་འགྲེལ་བརྗོད་ཀྱང་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནག་པོ་འཇིགས་མེད་ནས།